བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རབ་མཛེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་ཙང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོས་ལྟ་གི་ཡོད་པ་སོང་ཙང་། ནོར་ཨ་མེ་རི་ཀ་སྤྱི་འཐུས་གཉིས་on the spot སོ་སོ་སྒེར་གྱི་ཐོག་ནས་ཕེབས་མ་སོང་། འདི་བློ་ཕམ་ཅིག་ཡོད་ལབ་ཞུ་ཡོད་དང་། དཔའ་བོ་བློ་དགའ་རབ་མཛེས་ལགས་ཀྱིས་སྐུ་ལུས་མེ་སྲེག་བཏང་དུས་ཙམ་པ་ད་གཟུགས་པོ་རེད་ལུས་དང་ཆ་ཚང་ཅིག་ང་ཚོ་བོད་མི་ས་ཡ་དྲུག་ལ་ཡ་ཕུལ་དང་ང་ཚོ་གཞུང་ལ་བློས་བཏང་བྱེད་དང་བློས་བཏང་བྱེད་དུས་ཙམ་པ་ལ་ད་ལྟ་འདི་གི་ས་ཆ་ལ་ད་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ལ་དཔའ་བོ་བློ་དགའ་རབ་མཛེས་ལགས་སྐུ་ལུས་མེ་སྲེག་བཏང་ས་ཆ་ད་ག་རང་ལ། མི་སྣ་ཧང་སང་མང་པོ་སླེབས་ཀྱི་ཡོད་དེ། ལྟ་སྐོར་གཟིགས་སྐོར་ཕྱག་འཚལ་ཡས་མཆོད་མེ་སྤར་ཡས་ཁ་བཏགས་བསྐོན་ཡས། ད་ང་ཚོ་དེ་ལ་དང་བླངས་པ་དེ་ཚོ་ཆུ་ཚོད་24་ད་ག་རང་ལ་ང་ཚོ་སྐོར་རྒྱབ་བསྡད་ཀྱི་སུ་སུ་སླེབས་ཀྱི་ཡོད་སུ་སུ་སླེབས་ཀྱི་མེད་ང་ཚོ་ཚང་མ་ཧ་གོ་རེད། ད་ངེད་ཀྱིས་གསལ་པོ་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ལོ་20་ཞབས་ཕྱི་ཞུ་ཡིན། ལོ་30་ཞབས་ཕྱི་ཞུ་ཡིན། ལ། མང་པོ་ཅིག་ཞུ་ཡིན་ལབ་ཀྱི་འདུག་ཨ། ལོ་20་ཞབས་ཕྱི་ཞུ་ཡིན། ལོ་30་ཞུ་ཡིན། ཞབས་ཕྱི་ཞུ་ཡིན་ས་ཚེ་ལ། དེ་ཚོ་ད་མ་ཕོག་པ་བྱེད་རོགས་ཨ། དེ་ཚོ་མི་ཚང་མ་ག་རེ་ལ་ལབ་པ་ཡིན་ན། ད་ངེད་ཀྱིས་ལབ་པ་ཡིན་ན་ད་ལྟ་ཚང་མ་ལ་ཁ་ཅིག་བཏང་གི་འདུག་བསམ་གྱི་རེད། འདི་ཁ་འདི་རྩ་བ་ཉིད་ནས་མེད། ད་ང་ཚོ་ཚང་མ་ལ་གཅིག་ཡིན་དུས་ཙམ་པ་ལ་དེ་རིང་མ་བཤད་རང་ལ་ཞིག་ཐུག་སོང་ལབ་ཞུ་ཡ་ཡིན། ད་ང་ཚོ་གི་ལོ་10་ཞབས་ཕྱི་ཞུས། ལོ་20་ཞབས་ཕྱི་ཞུས་ས་འོ་དེ་ལབ་ཀྱི་མི་ཚང་མ་དེ་ག་རེ་ཆགས་འདུག་ཟེར་བ་ན། གཞུང་གི་ལས་བྱེད་པ་རེད། ཟླ་བ་གླ་ཆ་སླེབས་བསྡད་རེད། ཚང་མ་དེ་འདྲའི་རྐྱང་རྐྱང་ཞིག་ཆགས་བསྡད་དུས་ཙམ་པ་ལ། ད་ལྟ་དེ་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་ཚོ་ལ། ལས་ཀ་ཧུར་ཐག་པར་ཐག་བྱེད་ཀྱི་ཡོད་རེད། ད་ལྟ་ནིའུ་ཡོག་ནང་ལོགས་ལ། ཁོ་ཚོ་ལ་དུས་ཚོད་ཡོད་མ་རེད། ལས་ཀ་འགྲོ་དགོས་ཀྱི་ཡོད་རེད། ཉི་མ་ཉི་མ་ལ་སོ་སོ་གི་ད་ལས་འགུལ་མཛད་རིམ་ག་བ་ཡིན་ན་ཅིག་སྐད་ཆ་བཤད་དུས་རེད། སྔོན་མ་ངས་འདི་སྐད་ཆ་འདི་བི་ཌིའོ་ཐེངས་མ་ཅིག་བཟོ་ཡིན་བསམ་སོང་རེད་བ། ནིའུ་ཡོག་དང་ནིའུ་ཇོར་སི་གཞུང་འབྲེལ་མ་ཡིན་ཚོགས་པ་ད་ལྟ་འདི་འདྲས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། འདི་ནང་ལོགས་རེད་བ། ལས་འགུལ་སྤེལ་དུས་ཙམ་པ་ཁོ་ཚོ་ལ་ཨ་ན་ཞབས་ཞུ་ཅིག་ཡོད་མ་རེད། གཅིག་འདི་རེད། གཉིས་པ་དེ་ལ་མི་མང་གི་བཀའ་བཀྱོན་ཅིག་རག་གི་ཡོད་རེད། གསུམ་པ་ཅིག་ལ་སྦྱིན་བདག་གི་ལས་ཀ་ལ་སྤུས་མ་ཡོང་གི་ནང་ནས་སེམས་ཁྲལ་ཅིག་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ། ད་ཅིག་ལབ་དང་ལབ་ཐུབ་ཀྱི་མི་འདུག་ཡིན་ནའི་དེ་ངས་རྡོག་རྡོག་ག་རེ་ཞུ་ན། ད་ལྟ་ང་ཚོ་གི་གཞུང་ཞབས་པ་ལས་ཀ་བྱེད་ཀྱི་འདི་ཚོ་ལ་ལོ་20་ཞབས་ཕྱི་ཞུས། ལོ་30་ཞབས་ཕྱི་ཞུས་ལབ་ཀྱི་འདུག་འདི་ལས་ལྷག་ག་ད་ལྟ་གཞུང་འབྲེལ་མ་ཡིན་ཚོགས་པ་འདི་ཚོ་གི་ལས་ཀ་བྱེད་བཞག་འདི་དྲང་པོ་བྱེད་བཞག་རེད་བ། ང་ཚོ་མིག་གིས་མཐོང་བསྡད་རེད། མི་མང་མིག་གིས་མཐོང་བསྡད་རེད། མི་མང་རྒྱབ་སྐྱོར་ཧང་སང་ཡག་པོ་འདུག་ད་ལྟ་ནིའུ་ཡོག་དང་ནིའུ་ཇོར་སི་མ་ཚུད་པའི་ས་ཆ་མང་པོ་ནས་འདིར་ཕེབས་ཀྱི་ཡོད་རེད། མི་མང་རྒྱབ་རྩ། མི་མང་སེམས་པ་རྣམ་དག་རེད་འདུག་ད་ད་ལོ་རྡོག་རྩ་ཆིག་སྒྲིལ་སྒང་བྲིས་སོང་ལབ་ཞུ་ཡ་ཡིན། ད་ལྟ་མི་མང་ང་ཚོས་ད་ལྟ་ཚང་མ་མི་མང་རང་རེད། ག་རེ་ཅིག་བྱ་ཡིན་ན་རེད། ཆུ་སྤྲད་འོ་ན་ལ་རེད། ཁ་ལག་སྤྲད་འོ་ན་ག་རེ་སྤྲད་འོ་ན་རེད། ཚང་མ་མི་མང་རང་རེད། སྐད་འབོད་སླེབས་འོ་ན་དགོངས་པ་ཞུ་འོ་ན་ག་རེ་བྱེད་འོ་ན་ཚང་མ་མི་མང་རང་རེད། ད་ལྟ་ཚོགས་པ་ཁག་གི་ལས་འགུལ་ཞིག་སྤེལ་གྱི་འདུག་གཞུང་འབྲེལ་མ་ཡིན་ཚོགས་པ་ཁག་གི་ལས་འགུལ་ཞིག་སྤེལ་དུས་ཙམ་པ་ཚང་མ་དེ་ཁོ་ཚོ་གླ་མེད་ཐོག་ལ་ལས་འགུལ་ཞིག་སྤེལ་གྱི་ཡོད་རེད། ད་ངེད་ཀྱིས་རྡོག་རྡོག་དེ་ག་རེ་ཞུ་ཟེར་བ་ན། ད་ང་ཚོ་གཞུང་ཞབས་པ་ལས་ཀ་བྱེད་ཀྱི་འདུག་ཟེར་ལ་ཉི་མ་གཅིག་དེ་ཐེངས་མ་གཅིག་དེ་སླེབས་དགོས་འདུག་ལབ་ཞུ། ད་སང་ཉིན་གནངས་ཉིན་ང་ཚོ་བདུན་ཚིགས་ལྔ་པ་ཆགས་ཀྱི་འདུག་སོ་སོ་དང་བླངས་ཐོག་ནས་རེད་བ། དེ་ཅིག་སླེབས། གནས་སྟངས་འདི་ལྟ་ཐུབ་པ་ན་དཔེ་མི་སྲིད་ཡག་པོ་ཞིག་ཡོང་ས་རེད་བསམ་མེད་དེ་ང་རེ་བ་ཆེན་པོ་བྱེད་ཀྱི་ཡོད། ད་ལྟ་དུ་ཆེད་སླེབས་མ་སོང་ལབ་ཞུ་ཡ་ཡིན་ན། ད་ལྟ་དུ་ནོར་ཨ་མེ་རི་ཀ་གི་སྤྱི་འཐུས་ཡོད་རེད། དང་ཤོས་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཕེ་རོ་ལ་འགྲོ་དུས་ཙམ་པ་ཐེངས་མ་གཅིག་མ་གཏོགས་ཕེབས་ཡོད་མ་རེད། ཡིན་ན་སོ་སོ་སྒེར་ཐོག་ནས་འདིར་ཕེབས་མ་སོང་ད། ནོར་ཨ་མེ་རི་ཀ་སྤྱི་འཐུས་གཉིས་on the spot སོ་སོ་སྒེར་གྱི་ཐོག་ནས་ཕེབས་མ་སོང་། འདི་བློ་ཕམ་ཅིག་ཡོད་ལབ་ཞུ་ཡོད་དང་། ད་ག་ནང་བཞིན་ང་ཚོ་གཞུང་ཞབས་པ་རྙིང་པ་ཡིན་ནའི་ཡོད་རེད། བཀའ་བློན་ཡིན་ནའི་ཡོད་རེད། སྤྱི་འཐུས་གཅིག་གཉིས་དེ་ཕེབས་སོང་། ང་ཚོ་སྤྱི་འཐུས་མང་པོ་ཞིག་ཡོད་རེད། སྒེར་ཐོག་ནས་ཚོགས་འདུ་ཚོགས་དགོས་དང་སྤྱི་འཐུས་བུ་ལ་གྲོས་ཆོད་བཞག་དགོས་དང་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཚང་མ་སྒུག་ནས་བསྡད་པ་ཡིན། གང་ཁུ་ཅིག་ལེན་མི་འདུག་མཐོང་ཡས་ཁོ་རེ་མི་འདུག་ང་ཚོའི་གནས་སྟངས་དེ་འདྲའི་ཛ་དྲག་པོ་ཚང་མ་ང་ཚོ་བོད་མི་ས་ཡ་དྲུག་ལ་འགན་ཡོད་རེད་བ། དྲང་པོ་བཤད་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་སྟེ་སོ་སོ་སྒེར་ཐོག་ལ་དུས་ཚོད་བཏང་མ་རེད་ད། སྒེར་ཐོག་ལ་སྐུ་ལུས་མེ་སྲེག་བཏང་རྒྱུ་མ་རེད་བ། ང་ཚོ་བོད་ཀྱི་རྩ་དོན་དོན་དག་ལ་སྐུ་ལུས་མེ་སྲེག་བཏང་རྒྱུ་རེད་ལབ་ཞུ་ཡས་ཡིན་ར། དེ་འདྲའི་ཐོག་ལ་ཡིན་ན་ང་ཚོ་གི་ད་བོད་གཞུང་རེད། བཀའ་བློན་རེད། བོད་གཞུང་གི་གཞུང་ཞབས་པ་རེད། ལས་བྱེད་རེད། ཚང་མ་ཅིག་དེ་ལ་ཅིག་ཆུ་ཚོད་གཅིག་གཉིས་ཡིན་ན་སྐར་མ་ལྔ་དྲུག་ཅིག་དེ་སླེབས་ག་ཅིག་ལྟ་ག་ཅིག་སླེབས་ཐུབ་པ་ཡིན་ན། ང་ཚོ་གི་ཅིག་ཅིག་མཉམ་རུབ་ཅིག་རྡོག་རྩ་གཅིག་སྒྲིལ་གང་དང་ཨ་ནི་སོ་སོ་གི་ད་དེ་ལ་གང་ལབ་ད་ང་ཚོ་ལ་ན་ལ་ཤིག་མི་འདུག་གདུང་སེམས་མཉམ་སྐྱེད་ལབ་ཀྱི་རེད་བ། ང་ཚོས་ད་ལྟ་གྲོས་ཚོགས་སྦུག་ལ་སྐད་ཆ་བཤད་དེ་གདུང་སེམས་མཉམ་སྐྱེད་ལབ་ཀྱི་ཡོད་རེད། གདུང་སེམས་མཉམ་སྐྱེད་ད་ལྟ་བྱེད་དུས་ཚོད་སླེབས་འདུག་ལབ་ཀྱི་ངས་ཞུ་ཡས་ཡིན་རེད་བ། མི་མང་ཚང་མ་འོ་དེ་ཞུ་ཡས་འདུག་སུ་དེ་ངེད་ཀྱི་དམིགས་བསལ་གྱི་མེ་སེ་ཇི་དེ་སུ་ལ་སྤྲད་ཀྱི་ཡོད་ཟེར་བ་ཡིན་ན། ང་ཚོ་གི་ད་ལྟ་དེ་གཞུང་གི་གླ་ཆ་ཟ་སྡོད་མཁན་དང་། ད་སྤྱི་འཐུས་ལབ་ཡ་དང་བཀའ་བློན་ལབ་ཡ་དང་ཚང་མ་ལ་ཡིན་ལབ་ཞུ་ཡ་ཡིན། གཅིག་ཟེར་དེ་སླེབས་ཐུབ་པ་ན་སོ་སོ་སྒེར་ཐོག་ལ་གཅིག་སླེབས་ཐུབ་པ་ཡིན་ན་ད་དེ་གདུང་སེམས་མཉམ་སྐྱེད་རེད་བ། ད་གྲོས་ཚོགས་སྐོར་ལ་ང་ཚོ་དེབ་ཅིག་ཀློག་གི་ཡོད་རེད། གདུང་སེམས་མཉམ་སྐྱེད་ཡིན། གདུང་སེམས་མཉམ་སྐྱེད་ཡིན་ལབ་ད་ང་ཚོ་on the spot སྒང་དེ་མཐོང་ཡ་ཡོད་རེད། དེ་རིང་འདི་རེད་བ། on the spot སྒང་མཐོང་ཡ་རེད། ད་ལྟ་དུ་ང་ཚོ་གི་དང་བླངས་པ་དེ་ཚོ་རྟག་པར་དེ་ཚོ་དུ་ངའི་ཞབས་ཕྱི་དེ་རྒྱུག་རྒྱུག་པ་ཡིན་ལབ་ཞུ་ཡ་ཡིན། ད་ལྟ་དུ་ཤེས་སླེབས་མ་སོང་། ངའི་མིང་བུ་ཆུང་ཚང་འགྲོ་ཕན་དབང་མོ་ཡིན། ཨ་ནི་ང་ས་གནས་ནིའུ་ཡོག་ནས་ཡིན། བཀའ་འདྲི་ཞུ་ཡ་ལ་ཡ་ད་དཔའ་བོ་རང་བཙན་བློ་དགའ་གིས་ཁྱེད་རང་སེམས་ལ་ཡ་བག་ཆགས་ཆེ་ཤོས་དེ་ག་རེ་བཞག་སོང་། དཔའ་བོ་རང་བཙན་བློ་དགའ་གླུ་ཨེ་འདྲ་གཏོང་ཚར་བའི་རྗེས་ནས་ང་ཁྱད་པར་མང་ཤོས་ག་བྱུང་སོང་ལབ་ན། ད་ང་དེ་བདུན་ཕྲག་བཞིའི་ནང་ལོགས་ལ་ང་སྐད་འབོད་དང་ལས་འགུལ་མང་པོ་སྤེལ་ནང་འགྲོ་ཡི། འོ་འདི་ཕྱིན་ནས་ང་ག་རེ་བོད་རང་བཙན་ག་ཞིག་དེ་ནམ་རྒྱུན་འབྲེལ་བ་ལབ་ན་ག་རེ་ནམ་རྒྱུན་འབྲེལ་བ་ལབ་དགོས་རེད། ནམ་རྒྱུན་ག་རེ་འབྲེལ་བ་ཡོད་ན་ཞིག་ད་ལྟ་བར་དུ་ཆགས་ཡོད་མ་རེད་བསམ་གྱི་འདུག་ག་ཅིན་ནམ་རྒྱུན་ང་ལས་འགུལ་སྐད་འབོད་དེ་འདྲ་འགྲོ་ཡ་ད་འགྲོ་ཡོད། ཡིན་ནའི་ཨེ་འདྲས་མུ་མཐུད་ནས་བདུན་ཕྲག་བཞི་ཆ་ཚང་ཞིག་ཏུ་འགྲོ་བསྡད་པ་ན་ཞིག་ད་ལྟ་བར་དུ་འགྲོ་མྱོང་ཡོད་མ་རེད། འོ་ཕྱིན་ནས་ང་བདུན་ཕྲག་བཞི་དེ་ནང་ལོགས་ལ་བོད་རྒྱལ་རབས་སྐོར་ལ་མང་པོ་སྦྱངས་སོང་། ཨ་ནི་བོད་འཐབ་རྩོད་དང་རྒྱ་ནག་གི་ད་ལྟ་བོད་ནང་ལོགས་ལ་བོད་མི་དེ་ཚོ་ལ་སྡུག་ཅག་སྡུག་རེ་སྡུག་ཚོད་ག་རེ་ཡོད་པ་ཚང་མ་ང་མང་ང་སྦྱང་ང་རག་སོང་བསམ་གྱི་འདུག་ཕྱི་ཟླ་7པའི་ཚེས་པ་2པ་ལ་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་བ་གོ་ནས་ཁོ་རང་ང་ནི་སེམས་པ་རྦད་འགུལ་སྐྱོད་ཤུགས་ཆེན་པོ་ཐེབས་པ་ཚོར་སོང་། ཁ་ཕྱིན་ནས་མི་གཅིག་གི་གལ་ཆེ་ཤོས་དེ་སྲོག་དེ་བློས་གཏོང་ར་བོད་རང་དབང་རང་བཙན་ཆེད་དུ། འོན་ཏེ་ང་ཧ་ལས་པ་གལ་ཆེན་པོ་དང་ཤུགས་ཆེན་པོ་དང་མི་ཚང་མ་ཡིས་མཁྱེན་དགོས་ཡ་གནས་ཚུལ་ཞིག་རེད་བསམ་གྱི་འདུག་ཁ་ཤས་ནང་ལ་ཁ་ཤས་ནང་ན་དཔའ་བོ་རང་བཙན་བློ་དགའ་གི་སྲོག་དེ་བློས་གཏོང་ཐུབ་ཡོད་ན། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་དང་ཨ་རི་ཁག་ལ་བསྡད་མཁན་བོད་པ་མི་དེ་ཚོ་སྐད་འབོད་དང་ལས་འགུལ་དང་ག་པར་འགྲོ་དགོས་ཡོད་ན་འོ་འདི་ཁ་ཤས་འགྲོ་མ་ཐུབ་པ་དེ་འདྲ་འདྲ་བསམ་བློ་འཁོར་སོང་། ཁྱེད་རང་དཔའ་བོ་རང་བཙན། ངོ་ཤེས་ཀྱི་ཡོད། ངའི་ཨ་ང་རྒྱ་གར་ནས་ཨ་རི་ལ་ལོ་7ཙམ་ལ་ཡོང་དུས་སྐབས་ནས་ང་དཔའ་བོ་བློ་དགའ་ངོ་ཤེས་ཀྱི་ཡོད། ངའི་ཨ་ཕ་ཡི་གྲོགས་པོ་ཆེན་པོ་ཅིག་རེད། དཔའ་བོ་རང་བཙན་བློ་དགའ་གིས་ང་དྲན་པ་མང་ཤོས་དེ་ག་རེ་ཤོར་གྱི་འདུག་ལབ་ན། ང་ཚོ་ལྷག་དཀར་གྱི་ལོ་གསར་ཆེད་དུ་ང་ཚོ་གཅིག་ཚོགས་རེད། མཛད་སྒོ་ཞིག་ཚོགས། འོན་ཏེ་དུས་སྐབས་དུ་ཆོལ་ཁ་གསུམ་ག་ཅིག་གོས་ཆས་དེ་ང་ཚོ་ཡི་སྡིངས་ཆ་སྒང་ལ་བཏོན་རེད། འོན་ཏེ་དུས་སྐབས་དུ་ང་དཔའ་བོ་རང་བཙན་བློ་དགའ་མཉམ་དུ་ཁམས་ག་ཅིག་གོས་ཆས་དེ་གཉིས་ཀྱི་གྱོན་ནས་སྡིངས་ཆ་སྒང་འགྲོ་རེད་ང་ཚོ། འོན་ཏེ་ང་ཉི་མ་གཅིག་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་བའི་བདུན་ཕྲག་གཅིག་རྗེས་ནས་ང་པར་དེ་ངའི་ཨ་མ་གིས་ངའི་ཁ་པར་ནང་བཏང་ས། འོན་ཏེ་དུས་སྐབས་དུ་པར་དེ་མཐོང་དུས་སྐབས་དུ་ང་སེམས་པ་སྐྱོ་བ་དང་ཏིས་དཔའ་བོ་རང་བཙན་བློ་དགའ་ནམ་རྒྱུན་མ་དྲན་པ་ནང་བཞིན་དྲན་སོང་། ང་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་བའི་བདུན་ཕྲག་གཅིག་རྗེས་ནས་ངའི་པཱ་ལགས་ཀྱིས་དཔའ་བོ་རང་བཙན་བློ་དགའི་ཁ་ཆེམས་འབྲེལ་བའི་ཁྱོད་ད་མི་ཚེ་ནང་ལོགས་ལ་བྱིའུ་ག་རེ་རྒྱག་ཡིན་པས་སྐད་ཆ་དྲིས་སོང་ངའི་ཨ་ཕ་གིས། ང་ནི་ངོ་དེབ་དེ་འདྲའི་ནང་ལོགས་ལ་དཔའ་བོ་རང་བཙན་བློ་དགའ་གི་དམིགས་བསལ་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ནས་རྒྱ་ནག་གཞུང་གི་གླ་ཡོད་རྒྱུ་མི་ཡིན་སར་ཧ་གོ་མ་སོང་། ཏག་ཏག་ཧ་གོ་མེད། ཡིན་ནའི་རྒྱ་ནག་གཞུང་གི་འབྲེལ་བ་ཡོད་རྒྱུ་མི་དེ་ཚོ་གི་ངོ་དེབ་ནང་ལོགས་ལ་བོད་རང་བཙན་དང་རྒྱ་ནག་བོད་མ་ཟ་སྔོན་ལས་སྔོན་གྱི་བོད་སྐོར་ལ་སྡུག་རེ་སྡུག་ཚད་ལབ་ཡོད་འདུག་འདི་ང་ཧ་ལས་པ་བློ་ཕམ་སོང་། ངའི་ནང་མི་ཆ་ཚང་བློ་ཕམ་རེད། དེ་འདྲའི་ངོ་དེབ་ནང་མཐོང་ཚར་བའི་རྗེས་སུ། འོན་ཏེ་ཕྱིན་ནས་ང་བོད་རྒྱལ་རབས་དང་བོད་ཨ་ཅེ་རིག་གཞུང་སྐོར་ལ་ང་གཏིང་རིང་པོ་སྦྱང་ཡས་བྲོ་ཡི་འདུག་ཨ་ཅེ་བོད་རྒྱལ་རབས་དངོས་གནས་ག་འདྲ་བྱུང་ཡོད་པ་དང་གཏིང་རིང་པོ་མ་ཤེས་ན་ཨ་ནི་རྒྱ་མི་ཡི་ཁྲིད་སྐྱོ་ངོ་དེབ་ནང་དེ་འདྲའི་ཧར་དམག་རྒྱག་མཁན་མི་དེ་ཚོ་མཉམ་དུ་ང་ཚོ་ག་འདྲ་འཁྲུག་པ་རྒྱག་ཐུབ་ཡོད་རེད། དངོས་གནས་གནས་ཚུལ་མ་ཤེས་ན་ག་འདྲ་འཁྲུག་པ་རྒྱག་ཐུབ་ཡོད་རེད་བསམ་སོང་། བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཤི་ཚར་བ་རེད། ཤི་ཚར་ཡོད་མེད་ཅིག་ལ་ཡ་ཕན་ཐོགས་ཡ་ང་ཚོ་གསོན་པོ་དེ་ཚོ་ལ་ག་རེ་བྱས་ཡོད་རེད་ཟེར། འཛམ་གླིང་གི་ཐོག་དྲི་བ་དེ་ལ་ཡ་ཨ་ནི་ནན་ཏན་བརྗོད་སྟངས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ནི་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ཤི་ཚར་འཇོག་གང་ཟག་དེ་ལ་ཡ་ཨ་ནི་ང་ཚོ་ཕན་ཐོགས་ག་རེ་བྱས་ཡོད་རེད་ཟེར་དུས་ན། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་སྨོན་བྱས་པ་ཡིན་ན་ཕན་གྱི་རེད་ལབ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ཡི་གི་རྗེས་འཇུག་དེ་ཚོས་ཨ་ནི་ཅིག་ད་གར་ཡིད་ཆེས་བྱས་ནས་ཨ་ནི་སྔར་ད་བར་དུ་གནང་གི་ཡོད་ལ་ད་ལྟར་ཡིན་ན་མུ་མཐུད་གནང་གི་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོར་མདུན་དུ་བཅར་ནས་ཨ་ནི་ཅིག་བློ་དགའ་རང་བཙན་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་ནང་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར། ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་གོང་དུ་བསྙེན་ཏེ་མཐའ་མ་འདི་ཞུས་ནས་ཨ་ནི་དགེ་བསྐུལ་འདྲ་བོ་ཅིག་བྱས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་བྱང་ཆུབ་པ་ཞིག་སུ་ཅིག་དེ་ག་རང་ཡིན།